གསན་མཁན་གྱི་གྲོགས་པོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཉིད་ནས་སྔར་བཞིན་དབྱངས་ཁྲི་དཀར་པོའི་གི་སྐད་གཉིས་ལེ་ཚན་ནང་ལ་ཡང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་རིང་གུས་མོས་སྔར་བཞིན་ཐ་སྙད་ཚིག་ཁ་ཤས་ཤིག་ཁྱེད་རྣམ་པར་ཡང་མཉམ་སྤྱོད་ཞུ་གི་ཡིན་པས། ཁྱེད་རྣམ་པས་གལ་སྲིད་མཉམ་དུ་སློབ་སྦྱོང་གནང་མཁན་ཡོད་ན། ང་རང་གི་བརྙན་ཐུང་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། 点赞། མངགས་འདེབས། མངགས་འདེབས། 收藏། ཉར་ཚགས། ཉར་ཚགས། 二维码། མཚན་ཉིད་ཨང་། མཚན་ཉིད་ཨང་། 红包། ཁུག་དམར། ཁུག་དམར། 流量། བཞུར་ཚད། བཞུར་ཚད། 电视། བརྙན་འཕྲིན། བརྙན་འཕྲིན། 电影། གློག་བརྙན། གློག་བརྙན། 遥控། རྒྱང་འཛིན། རྒྱང་འཛིན། 电梯། གློག་སྐས། གློག་སྐས། 电脑། གློག་ཀླད། གློག་ཀླད། རྩིས་འཕྲུལ། རྩིས་འཕྲུལ། གསན་མཁན་གྱི་གྲོགས་པོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཉིད་སྔར་བཞིན་དབྱངས་ཁྲི་དཀར་པོའི་སྐད་གཉིས་ལེ་ཚན་ནང་ལ་ཡང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་དང་མཉམ་དུ་ཆབས་ཅིག་གུས་མོས་དེ་རིང་ཐ་སྙད་15་ཙམ་ཅིག་གྲ་སྒྲིག་བྱས་ཡོད། དེ་ཚོ་ཚང་མ་དངོས་གནས་ཆ་བཞག་ང་ཚོའི་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཡིན་ནའི་འདྲ། ཉི་མ་གཅིག་གི་འཚོ་བའི་ནང་ལོགས་ལ་ཡིན་ནའི་འདྲ། ཅིག་ཨམ་ཅོག་ནང་ལ་ཡང་ཐོས་ཡག་མང་ཤོས་ཀྱི་ཐ་སྙད་འདྲ་པོ་ཅིག་ཡིན། མ་ཟད་གུས་མོའི་རེ་བ་ལ་ཡིན་ན་ཁྱེད་རྣམ་པ་ཚོས་བརྙན་ཐུང་དེ་ཆ་ཚང་ཅིག་གཟིགས་ཡག་ལ་ཡང་སྙིང་ཐག་པ་ནས་རེ་བ་ཆེན་པོ་ཡོད། དེ་ནས་ང་ཚོས་དེ་རིང་གི་ཐ་སྙད་དེ་འགོ་བཙུགས་ཀྱི་ཡིན་ད་ལ། 粉丝། 现场吧། 现场吧། ཞེན་མི། ཞེན་མི། 关注། དོ་ཁུར། དོ་ཁུར། 网红། དྲ་གྲགས། དྲ་གྲགས། 作品། བརྩམས་ཆོས། བརྩམས་ཆོས། 礼物། ལེགས་སྐྱེས། ལེགས་སྐྱེས། 黑名单། མིང་ཐོ་ནག་པོ། མིང་ཐོ་ནག་པོ། 淘宝། ནོར་འགྲོ། ནོར་འགྲོ། 邮政། སྦྲག་སྲིད། སྦྲག་སྲིད། 快递། མགྱོགས་སྐྱེལ། མགྱོགས་སྐྱེལ། 包裹། ཐུམ་སྒྲིལ། ཐུམ་སྒྲིལ། 百度། 百度། 百度。 浏览器། སྦྱོང་བཤེར། སྦྱོང་བཤེར། 设置། སྒྲིག་འགོད། སྒྲིག་འགོད། 软件། མཉེན་ཆས། མཉེན་ཆས། 微博། པོད་ཕྲན། པོད་ཕྲན། QQ། ཁིའུ་འཕྲིན། ཁིའུ་འཕྲིན། 粉丝། 现场吧། 现场吧། ཞེན་མི། ཞེན་མི། 关注། དོ་ཁུར། དོ་ཁུར། 网红། དྲ་གྲགས། དྲ་གྲགས། 作品། བརྩམས་ཆོས། བརྩམས་ཆོས། 礼物། ལེགས་སྐྱེས། ལེགས་སྐྱེས། 黑名单། མིང་ཐོ་ནག་པོ། མིང་ཐོ་ནག་པོ། 淘宝། ནོར་འགྲོ། ནོར་འགྲོ། 邮政། སྦྲག་སྲིད། སྦྲག་སྲིད། 快递། མགྱོགས་སྐྱེལ། མགྱོགས་སྐྱེལ། 包裹། ཐུམ་སྒྲིལ། ཐུམ་སྒྲིལ། 百度། 百度། 百度。 浏览器། སྦྱོང་བཤེར། སྦྱོང་བཤེར། 设置། སྒྲིག་འགོད། སྒྲིག་འགོད། 软件། མཉེན་ཆས། མཉེན་ཆས། 微博། པོད་ཕྲན། པོད་ཕྲན། QQ། ཁིའུ་འཕྲིན། ཁིའུ་འཕྲིན།